ཨོ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མར་ཞུ་ཡས་ཀྱི་ད་བརྗོད་གཞི་ཟེར་བ་རེད། དོན་དག་འདྲ་བོ་འདི། ཁ་སང་ངས་དུས་ཀྱི་ནང་ནས་དུས་ཀྱི་ཐུང་མཐའ་ཆུང་ཤོས་འདི་ཟེར་བ་རེད་ད། དུས་ཀྱི་ཐུང་ཤོས་འདི་ག་རེ་རེད། འདི་ནང་པའི་གི་ཐོག་ནས་ལྟ་ཚུལ་ག་རེ་ག་རེ་ཡོད་རེད། དེ་ནས་ཚན་རིག་གི་འགྲེལ་བཤད་ག་འདྲ་ག་འདྲ་ཡོད་རེད་པས། དེའི་སྐོར་ལ་ཡ་ཨ་ནི་ངས་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་རིང་ཨ་ནི་ད་གཟུགས་ཀྱི་ཆུང་ཤོས་འདྲ་བོ་འདི་རྡུལ་ཕྲན་རེད་བ། ད་རྡུལ་ཕྲན་གྱི་སྐོར་ལ་ཡ་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་རིང་ང་ཚོ་བཤད་ཡས་ཀྱི་བརྗོད་གཞི་འདྲ་བོ་འདི་སྟེ། རྡུལ་ཕྲ་མོའི་རྣམ་གཞག་རྡུལ་ཕྲན་ཟེར་ཡ་དེ་ག་འདྲ་ཅིག་ལ་ནང་པའི་གི་འགྲེལ་བཤད་འདྲ་བོ་ག་འདྲ་རྒྱག་གི་རེད་པས། ཨ་ནི་ད་འདི་འགྲེལ་བཤད་འདི་དཔེ་རིང་པོ་ཡོད་རེད། དེ་ནི་མ་བྱས་ཙང་ད་དེ་འདྲ་ཡོད་ཙང་ད་འདི་ནང་ལོགས་གནད་འགག་གནད་འགག་ཚུར་བསྡུས་བྱས་མར་བཤད་ན་བསམ་སོང་། ཨ་ནི་སྤྱིར་བཏང་ནས་དེ་རིང་ཉི་མ་གཅིག་ལ་ཡ་ཨ་ནི་ཆ་ཚང་ཅིག་ཞུ་ཐུབ་ཡ་དེ་འདྲ་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་དེ་རིང་ངས་དུམ་བུ་གཅིག་ཞུས། ཨ་ནི་ཡང་སང་ཉིན་དེ་བ་ཞུ་ཐུབ་ན་གནངས་ཉིན་དེ་བ་ཞུ་ཐུབ་ན་ཡང་ཉི་མ་གཅིག་དུམ་བུ་གཅིག་ཞུས། འདུག་འདུག་བྱས་ནས་རྡུལ་ཕྲན་གྱི་ནང་པའི་གི་རྡུལ་ཕྲན་གྱི་རྣམ་གཞག་དེ་གི་ག་རེ་ག་རེ་གསུངས་ཡོད་མེད་དེའི་སྐོར་ལ་ཞུ་རྒྱུ་བྱས། དེ་དང་མཉམ་དུ་ལ་ཚན་རིག་གི་ནི་རྡུལ་ཕྲན་ཟེར་ཡ་དེ་སྐོར་ལ་ག་རེ་ག་རེ་འགྲེལ་བཤད་རྒྱག་གི་ཡོད་མེད་སྐོར་ལ་ཡ་ཨ་ནི་རོབ་ཅིག་འགྲེལ་བཤད་རྒྱབ་ཐུབ་ན་བསམ་སོང་། ཨ་ནི་དེ་གཉིས་བར་ལ་ཡ་ཡང་སོ་སོའི་ངོས་ནས་ཡང་ཅིག་འདྲ་བའི་ཆ་དང་མི་འདྲ་བའི་ཆ་ད་མཚུངས་བསྡུར་འདྲ་བོ་བྱས་པ་ཡིན་ན་ག་འདྲ་ག་འདྲ་ཞིག་འདུག་ཨ་ནི་སོ་སོས་ཡང་ཅིག་དེའི་སྒང་ལ་ཉམས་ཞིབ་ག་རེ་བྱས་འདུག་འོ་དེ་འདྲས་ཏན་ཏན་ཅིག་བསམ་བློ་བཏང་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། འོ་དེ་འདྲ་ཡིན་ཙང་ཨ་ནི་ངས་དེ་རིང་འདི་ནས་མར་རྡུལ་ཕྲན་སྐོར་ལ་ཡ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་ཞུས། འདི་ནས་མར་ཅིག་ག་ལབ་དགོས་རེད། མར་ཏོག་ཙམ་བབས་ནས་ཅིག་ཞུས། འདི་ནས་མར་གཏིང་ཟབ་པོ་འདྲ་བོ་ཅིག་ཞུས། འདི་ནས་ཡང་ཅིག་ཚན་རིག་དང་འབྲེལ་བ་ཡོད་པ་ག་རེ་ག་རེ་ཡོད་མེད་དེ་གི་དེ་མར་ཅིག་གསལ་བཤད་བཟོ་འདྲ་ཅིག་མར་ཞུ་ཐུབ་ན། ཏན་ཏན་དགེ་མཚན་ཡོད་རེད་བསམ་སོང་། འོ་ད་དེ་འདྲ་ཡིན། ད་དེ་རིང་ཞུ་ཡ་དེ་སྤྱི་ཡོངས་ཀྱི་རྡུལ་ཕྲན་སྐད་ཆ་འདྲ་བོ་དེ་ཞུ་གི་ཡིན། ད་བྱས་ཙང་ང་ཚོ་ད་དང་པོ་དེ་ལ་ཕྲ་རགས་ཟེར་གི་འདུག་ཕྲ་རགས་ཟེར་དུས་ཕྲ་ཟེར་ཡ་དེ་ཕྲ་མོ་ལབ་པ་ར། རགས་ཟེར་ཡ་དེ་རགས་པ་ཟེར་གི་ར། བྱས་ཙང་ཕྲ་མོ་དང་རགས་པ་ཟེར་ཡ་ཚིག་འདི་བོད་པའི་གི་ཐ་སྙད་དེ་ལ་ཡ་ཨ་ནི་གོ་བ་ལེན་སྟངས་འདྲ་མི་འདྲ་ཡོང་ཆོག་གི་རེད། ད་ངས་དཔེ་འདྲ་བོ་ཅིག་དང་པོ་ཅིག་ཞུ་བ་ཡིན་ན། རྟོགས་དཀའ་སླའི་གི་སྒོ་ནས་ཨ་ནི་ཕྲ་རགས་ཀྱི་དབྱེ་བ་ཕྱེ། ད་ང་རང་ཚོ་གི་གནས་ཚུལ་ག་རེ་ཡིན་ན་ཡང་ཤེས་ཁག་ལོས་ལ། ཤེས་ལས་སླ་བོ་དེ་ཚོ་ལ་རྟོགས་སླ་བ་དེ་ཚོ་ལ་རགས་པ་རེད་ལབ་ཡ་ཅིག་ང་ཚོའི་གི་ཤེས་ཡ་ལ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་གི་དེ་ལ་ཨ་ནི་ག་ཚོད་རེད། ཕྲ་མོ་རེད་ཟེར་ནས་ཡང་ང་རང་ཚོ་གི་ཤེས་སྟངས་ལ་ཡང་ཤེས་དཀའ་ལོས་ཀྱི་ཁྱད་པར་གྱིས་ཨ་ནི་ཕྲ་རགས་ཟེར་དབྱེ་བ་དེ་ཕྱེ་ཡོང་སྟངས་གཅིག་བྱས། ད་ང་ཚོ་ད་ལྟ་ང་ཚོ་རྡུལ་ཕྲན་ཕྲ་མོ་དང་རགས་པ། གཟུགས་ཕྲ་མོ་དང་རགས་པ་ལབ་ཡ་དེ་གཟུགས་ཁོ་རང་གི་བོངས་ཚད་ལབ་པ་ར། ཁོའི་ཆེ་ཆུང་ཟེར་བ་རེད་ད། འོ་དེའི་སྒང་ནས། ཡང་མིན་ན་གཟུགས་མཐོང་མཁན་གྱི་མིག་ཤེས་དེ་གི་ང་ཚོ་དབང་ཤེས་ཡོད་ར། དབང་ཤེས་ལྔ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ་དེ་ཚོ་གི་ནི་ད་ག་ལབ་པ་རེད། སྣང་ཡ་ལ་ཁྱད་པར་གྱི་ཅིག་ཁོ་ཚོའི་གི་ལས་སླ་བོ་བྱུང་སྣང་ཐུབ་འདུག་ན་ཨ་ནི་རགས་པ་ཆགས་འགྲོ་ཡ་དང་། ཁོ་ཚོའི་གི་སྣང་མ་ཐུབ་ཡ་གི་ད་གཟུགས་ཡ་ཕར་རྒྱས་འགྲོ་དུས། ཁོ་ཚོའི་གི་ར་བ་དེ་ནི་ཕར་རྒྱས་འགྲོ་དུས་ཨ་ནི་གཟུགས་དེ་ཕྲ་མོ་རེད་ཟེར་ནས་ཡང་འདུག་སེ་ཕྲ་རགས་དབྱེ་བ་ཕྱེ་སྟངས། ད་ད་ལྟ་ང་ཚོ་རྡུལ་ཕྲན་ཟེར་ག་ལ་གཟུགས་ཅན་གཟུགས་རགས་པ་དང་ཕྲ་མོ། རྡུལ་ཕྲ་མོ་ཟེར་སྐད་ཆ་བཤད་དེ་བོངས་ཚད་དང་བོངས་ཚོད་དང་འབྲེལ་བ་ཡོད་པ་བྱས། ད་ག་ནང་བཞིན་ང་རང་ཚོའི་གི་དབང་ཤེས་ལྔ། ད་ཨིན་ཇིའི་ཚིག་ལ་ཞུས་ན་five senses ཟེར་བ། ད་དེ་ཚོའི་མཐོང་ཐུབ་ཡ་ཅིག་ཡིན་ན་ཨ་ནི་རགས་པ་ཆགས་འགྲོ་ཡ་དང་། དེ་ཚོའི་མཐོང་མ་ཐུབ་ཡ་ཞིག་དེའི་སྒང་ལ་ཡར་འགྲོ་བསྡད་ཡ་ཅིག་ཡིན་པ་ཡིན་ན། དེའི་ར་བ་དེ་ནི་ཕར་རྒྱས་འགྲོ་བསྡད་ཡ་ཡིན་ན་ཨ་ནི་གཟུགས་དེ་གི་དེ་ཕྲ་མོ་རེད་ཟེར་ད་དབྱེ་བ་ཕྱེ་སྟངས་ཅིག་ཡོང་གི་འདུག་བ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་བོངས་ཚོད་ཆེ་ཆུང་གི་ཐོག་ནས་སྐད་བཤད་པ་ཡིན་ན། ད་བོངས་ཚོད་ཆེན་པོ་དེ་ཚོ་སྐད་བཤད་ཡིན་ན་ཆེན་པོ་མང་པོ་ཡོད་རེད་དེ། ད་ཆེ་ཤོས་དེ་གི་དེ་ཕལ་ཆེར་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་ཚོ་བཞག་པ་ཚོ། ད་ང་རང་ཚོ་ཅིག་ཉི་མའི་ཁྱིམ་རྒྱུད་འདྲ་བོ་དེ་འདྲ་གཟའ་དང་དེ་ནས་སྐར་མ་དང་ད་དེ་ཚོ་གྲས་སྣོད་ཀྱི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ ཆ་ཚང་ཞིག་བརྩིས་པ་ཡིན་ན་ད་ཆེ་ཤོས་གྲས་དེ་ཡིན་གྱི་རེད་བསམ་གྱི་འདུག་ད་ཆུང་བ་མར་ཐུག་སོང་ན་ཆུང་ཤོས་དེ་ད་ནང་ཆོས་ནང་བཤད་དེ་དེ་རྡུལ་ཕྲ་རབ་ནང་ཐུག་འགྲོ་བ་རེད། བྱས་ཙང་གང་ལྟར་ཁོ་གཉིས་བར་ལ་འབྲེལ་བ་ཡོད་བསྡད་པ་རེད། ཆེ་བ་སྣོད་ཀྱི་འཇིག་རྟེན་དེ་ཡོང་ས་དེ་བ་དེ་ཕར་གཞི་རྩ་འདྲ་བོ་དེ་ཆུང་བ་ཡོང་ས་དེ་དེ་ར། ད་ཆུང་བ་རྡུལ་ཕྲ་རབ་དེ་གི་དེ་ཚུར་སྦྱར་ནས་ནི་ཡ་ད་འཇིག་རྟེན་གྱི་ཁམས་ཆེན་པོ་དེ་གི་དེ་ཡོང་བསྡད་དེ། ད་ཐུག་ས་འདྲ་བོ་དེ་ད་ཆུང་བ་ཆུང་བ་ད་ག་ད་རྡུལ་ཕྲ་རབ་ལ་ཡ་ཨ་ནི་ཐུག་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་རྡུལ་ཕྲ་རབ་འདི་ལ་ཡ་ནང་ཚན་ལབ་པ་ད་ཁོ་རང་ལ་ཡ་ཅིག་ཡང་དབང་པོའི་ཤེས་པ་གིས་སྣང་གི་རེད་དང་མ་རེད་ཟེར་ཡ་འདྲ་བོ་འདི་ནས། ཡང་རྡུལ་ཕྲ་རབ་ཁོ་རང་ཨ་ནི་ཆ་དང་བཅས་པ་རེད་དང་མ་རེད། ཆ་བཅས་རེད་པས་ཆ་མེད་རེད་པས། ཆ་དང་བཅས་པ་རེད་པས་མ་བཅས་པ་རེད་པས། ཆ་དང་བཅས་པ་རེད་པས་ཡང་ན་ཆ་མེད་རེད་པས། ད་འདི་ཨིན་ཇི་འདི་ཚིག་འདི་འདུག་བྲིས་ན་ཡག་པོ་བཟོ་འདྲ་ཞིག་འདུག་ཆ་བཅས་རེད་པས་ཨ་ནི་ཆ་མེད་རེད་པས་ལབ་པ་ཡིན་ན། འདུག་བྲིས་པ་ཡིན་ན་ཡག་འདྲ་ཞིག་འདུག་ཆ་དང་བཅས་པ་ཡང་ན་ཆ་མེད་འདུག་ལབ་ཀྱི་ཡིན་ན། འདུག་བྱས་ནས་ལབ་ན་ཏོག་ཙམ་ཡག་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ཆ་དང་བཅས་པ། ཆ་བཅས་དང་ཆ་མེད། ཡ་ད་འདུག་བྱས་ན་ཡག་རེད་ཞུ་དོ། ཡ་ཡང་རྡུལ་ཕྲན་འདི་ད་ཆ་བཅས་རེད་པས་ཆ་མེད་རེད་པས། འོ་ད་འདི་ཨ་ནི་ཅིག་ནང་པའི་གི་གྲུབ་མཐའ་སྨྲ་བ་ཁོ་རང་ཚོ་ནང་ཁུལ་ལ་ཁ་ཤས་ཀྱིས་ཆ་མེད་རེད་ཟེར། ཁ་ཤས་ཀྱིས་ཆ་བཅས་རེད་ཟེར། ཡང་ནང་པའི་གི་སློབ་དཔོན་ཁ་ཤས་ཀྱིས་འདི་དབང་པོའི་ཤེས་པ་ཡིས་མཐོང་ཐུབ་ཡས་ཅིག་སྣང་ཐུབ་ཡས་ཅིག་རེད། ཁ་ཤས་ཀྱིས་སྣང་ཐུབ་ཡས་ཅིག་མ་རེད་ཟེར་ནས། ད་མཁས་པ་སོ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 ་ལ་ཨ་ནི་བཞེད་ཚུལ་མི་འདྲ་བ། བསམ་བློ་བཏང་སྟངས་མི་འདྲ་བ་མི་འདྲ་ཡོད་བསྡད་པ་ཅིག་རེད། འོ་ད་དེ་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། ད་སྤྱིར་བཏང་ནས་རྡུལ་ཕྲན་གྱི་རྣམ་གཞག་འདི་ཨ་ནི་ང་རང་ཚོ་ནང་པ་གཅིག་པོ་མ་རེད། ཨ་ནི་ཕྱི་རོལ་པའི་གི་འགྲེལ་བཤད་རྒྱག་ཡོད་རེད། ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་མང་པོ་ཡོད་རེད་དེ། དེའི་ནང་ནས་ད་རྡུལ་ཕྲན་གྱི་སྐོར་ལ་ཡང་འགྲེལ་བཤད་རྒྱབ་མཁན་ད་རྒྱབ་མཁན་དང་ཡག་ཤོས་རྒྱབ་མཁན་དེ་ད་བྱེ་བྲག་པ་དང་རིགས་པ་ཅན་པ་ཟེར་དེ་དེ་གཉིས་ཀྱིས་རྒྱག་ཡོང་གི་རེད། རྡུལ་ཕྲན་གྱི་སྐོར་ལ་འགྲེལ་བཤད་རྒྱག་མཁན། ད་བྱེ་བྲག་པ་དང་རིགས་པ་ཅན་པ་གིས་ཨ་ནི་རྟོག་གེ་ཁ་ས་ཆོས་ཐམས་ཅད་ཚུར་བསྡུས་པ་ཡིན་ན། ང་རང་ཚོ་ཡོད་ཚད་ཐམས་ཅད་ཚུར་བསྡུས་པ་ཡིན་ན། ཡོད་པ་ཡིན་ཕྱིན་ཆད་ལ་ཨ་ནི་ཚིག་དོན་དྲུག་གི་ནང་ལ་ཚུར་བསྡུ་དགོས་རེད་ཟེར་ནས་གསུངས་ཡོད་རེད། ཚིག་དོན་དྲུག་དེ་ག་རེ་ལབ་ན་འདི་རེད། ད་དང་པོ་རྫས། ཡོན་ཏན། ལས། སྤྱི། བྱེ་བྲག་བསྡུ་བ་ཟེར་དེའི་ནང་ལོགས་ལ་ཚུར་བསྡུ་དགོས་རེད། ད་ང་ཚོ་ད་ལྟ་རྡུལ་ཕྲན་གྱི་སྐད་ཆ་བཤད་དེ་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པ་གི་ད་ཁུངས་འདྲ་བོ་དེ་འདི་ནང་འཛུལ་འགྲོ་བ་རེད། ད་རྫས་ཟེར་ཡ་དེ་ལ་དེ་ཤེས་པ། ད་རྫས་དེ་ལ་ཡང་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་དང་ཐམས་ཅད་དུ་སོང་བའི་རྫས་ལབ་ནས་གཉིས་ཕྱེ་གི་ཡོད་རེད་ཁོང་ཚོས། ད་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་ལབ་ན་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། ད་འདི་ངས་བྱ་ནོར་དེ་བཤད། ད་འདི་ཡང་ཚིག་ཡི་གེ་ནོར་དེ་བཤད། ད་ཡིན་ད་འདི་བཟོ་བཅོས་བཏང་ན་མ་ནི་ཡང་ལྷག་འགྲོ་གི་རེད། ད་དཔེ་ཁོ་ར་ལྷག་ཆེན་པོ་ལྷག་འགྲོ་རེད། རྫས་ཟེར་བ་འདི་ལ་རྗེས་སུ་བྲིས་དང་། འོ་ད་འདི་འདྲ་རེད་ཟེར། བྱས་ཙང་ད་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་ཟེར་ན་ག་རེ་ལབ་དགོས་རེད་ལབ་ན་འབྱུང་བ་བཞི་ལ་གོ་དགོས་རེད། ཐམས་ཅད་དུ་སོང་བ་མ་ཡིན་པ། ད་དེ་ཡང་མ་ཅིག་ཐོས་པ་ལས་དེ་ཞིག་ད་གང་ཞིག་ད་ཡིག་ནོར་མང་པོ་ཞིག་ཐེབས་དེ་ཞིག་དེ་རེད། བྱས་ཙང་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་ཟེར་ན་ཨ་ནི་འབྱུང་བ་བཞི་ལ་གོ་དགོས། འབྱུང་བ་བཞི་དེ་རེད། ད་ཐམས་ཅད་དུ་སོང་བའི་རྫས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ལབ་ན་བདག་བྱས་དུས་བྱས་ཕྱོགས་ནམ་མཁའ། འདི་ཚོ་གྲས་དེ་ག་རེ་ཐམས་ཅད་དུ་སོང་གི་རེད། ད་ཐམས་ཅད་ལ་ཡ་ཁྱབ་ཀྱི་རེད། ཐམས་ཅད་ལ་ཁྱབ་ཀྱི་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་འདྲ་བོ་ཅིག་མེད་འགྲོ། ཐམས་ཅད་དུ་སོང་བའི་རྫས་དང་ཐམས་ཅད་དུ་མ་སོང་བའི་རྫས་ཟེར་ག་འདྲ་བདག་དང་དུས། ཡང་རྫས་དེ་ལ་དབྱེ་བ་ཕྱེ་སྟངས་གཅིག་རྟག་པའི་རྫས་དང་མི་རྟག་པའི་རྫས་ཟེར་ནས་དབྱེ་བ་ཕྱེ་ཡོད་རེད། དཔེར་ན་རྟག་པའི་རྫས་ལབ་ན་བདག་བྱས་དུས་བྱས་ཕྱོགས་བྱས་ནམ་མཁའ་བྱས་དེ་འབྱུང་བ་བཞི་ཡི་ནང་ནས་འབྱུང་བ་བཞི་འབྱུང་བཞི་ཕྲ་མོ་ལ་ཡོད། ད་འབྱུང་བ་བཞི་ཕྲ་མོ་འདི་ག་རེ་བཞག་དགོས་ལབ་ན་རྡུལ་ཕྲ་རབ་འདི་གི་དེ། འོ་ད་རྡུལ་ཕྲན་ཕྲ་མོ་ཕྲ་མོ་འདི་གི་དེ་ཨ་ནི་ག་རེ་ལབ་ན་རྟག་པ་རེད་ཟེར། ད་འགྱུར་བ་འགྲོ་ཡ་ཡོད་མ་རེད་ཟེར་ད་འདི་བྱེ་བྲག་པ་དང་རིགས་པ་ཅན་པ་གི་དེ་འདོད་དགོས་པ་རེད་ད། འདི་རེད། ད་དེ་ནང་བཞིན་མི་རྟག་པའི་རྫས་འདི་ག་རེ་ལབ་ན་འབྱུང་བཞི་རགས་པ། འབྱུང་བ་བཞི་རགས་པ་འདི་གི་འདི་ག་རེ་ལབ་ན་ཨ་ནི་མི་རྟག་པའི་རྫས་རེད། ད་མི་རྟག་པ་ཟེར་འདི་གི་ད་བྱས་ཙང་འབྱུང་བཞི་ཕྲ་མོ་འདི་རྟག་པ་རེད། འབྱུང་བཞི་ཨ་ནི་རགས་པ་འདི་གའི་དེ་ག་རེ་མི་རྟག་པ་རེད་ཟེར་ནས་གསུངས་ཡོང་གི་འདུག་བ། བྱས་ཙང་དོན་དག་སྡོམ་འདྲ་བོ་ཞིག་བརྒྱབ་ནས་ཞུས་པ་ཡིན་ན། འཇིག་རྟེན་སྟོང་པའི་ཚུལ། ང་རང་ཚོ་འཇིག་རྟེན། དཔེར་ན་ང་རང་ཚོ་ད་ལྟ་འཛམ་བུ་གླིང་དང་འཇིག་རྟེན་འདི་ཆགས་བསྡད་ཡོད་ར། མ་ཆགས་ཀྱི་སྔོན་ལ་འཇིག་རྟེན་སྔ་མ་ཅིག་སྟོང་ཚར་ཡོད་ར། སྟོང་བའི་སྒང་ལ་ཨ་ནི་འབྱུང་བ་བཞི་ཡི་རྡུལ་ཕྲ་རབ་འདི་གའི་འདི་ཨ་ནི་སྤྱིར་བཏང་ནས་ང་རང་ཚོ་འཛམ་བུ་གླིང་འདི་གའི་མེད་པ་ཆགས་ཏེ་ཨ་ནི་འདི་ཡི་ནང་གི་རྡུལ་ཕྲ་མོ་འདི་གའི་འདི་ཕར་ཁྱབ་བསྡད་ནས། འཛམ་བུ་གླིང་འདི་གའི་སྟོང་ཚར་བ་ཡིན་ན་རྡུལ་ཕྲ་མོ་འདི་གའི་འདི་ཕར་ཁྱབ་ནས་བསྡད་དེ་ནམ་མཁའ་ལ་ཁྱབ་བསྡད་རྗེས་ཁོ་ཚོ་འདི་གའི་འདི་ག་དུས་ཡིན་ན་འཇིག་གི་མ་རེད། མི་འཇིག་པའི་ག་ས་མི་འཇིག་པ་བྱས་ནས་གནས་ཀྱི་རེད། ད་མི་འཇིག་པ་གནས་ཀྱི་རེད། འབྱུང་བ་བཞི། འབྱུང་བཞི་གི་ད་རྡུལ་ཕྲ་རབ་རྣམས་མི་འཇིག་པར་གནས་ཀྱི་རེད། ད་མི་འཇིག་པར་གནས་ཀྱི་རེད་ལབ་ན་ཁོ་ཚོ་འདི་གའི་འདི་མེད་པ་ཆགས་ཀྱི་མ་རེད། བྱས་ཙང་རྟག་པ་རེད་ལབ་ཀྱི་རེད། གལ་སྲིད་རེད་ད། གཟུགས་ཅན་རགས་པ་མེད་པར་ཆགས་པ་ནང་བཞིན་ཨ་ནི་རྡུལ་ཕྲ་མོ་འདི་གའི་འདི་མེད་པར་འགྱུར་གྱི་ཡོད་པ་ཡིན་ན་ལབ་པ་རེད་ད། གཟུགས་ཅན་རགས་པ་འདི་གའི་འདི་མེད་པར་ཆགས་པ་ནང་བཞིན་ཨ་ནི་རྡུལ་ཕྲ་མོ་འདི་མེད་པར་གྱུར་པ་ཡིན་ན་ག་རེ་ཆགས་ཀྱི་ལབ་ན་རགས་པ་རྣམས་ཨ་ནི་སླར་རྩོམ་བྱེད་ཀྱི་རྒྱུ་འདི་མེད་པར་ཆགས་འགྲོ་གི་རེད། བྱས་ཙང་གཟུགས་ཅན་རགས་པ་ཆགས་ཡས་ཀྱི་རྒྱུ་འདི་ཨ་ནི་ག་ལབ་རེད། རྡུལ་ཕྲ་མོ་འདི་གའི་འདི་རེད། འདི་མེད་པར་ཆགས་པ་ཡིན་ན་ཨ་ནི་གཟུགས་ཅན་རགས་པ་ཆགས་ཡས་ཀྱི་ཨ་ནི་རྒྱུ་དེ་ཁོ་རང་མེད་པ་ཆགས་སོང་རེད། ཨ་ནི་གཟུགས་ཅན་རགས་པ་ཟེར་དུས་ན་ཡང་ཆགས་ཡོད་མ་རེད། སྣོད་ཀྱི་འཇིག་རྟེན་ཕྱི་མ་ཅིག་སྔ་མ་དེ་སྟོང་ནས་ད་ཕྱི་མ་ཅིག་ཆགས་ཡ་ཅིག་ཡོད་མ་རེད། བྱས་ཙང་རྡུལ་ཕྲ་མོ་དེ་དཔེར་ན་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་མེད་པ་ཆགས་པ་ཡིན་ན་མེད་པ་ཆགས་ཀྱི་རེད་དེ། ཡིན་ན་ཡང་རྡུལ་ཕྲ་མོ་འདི་གའི་དེ་རང་ཅག་བར་སྣང་གི་སྒང་ལ་བསྡད་བསྡད་ཀྱི་ཡོད་བཟོ་འདྲ་ཞིག་དེ་བྱས། ཡང་འདི་གའི་འདི་ཨ་ནི་ག་རེ་ཟེར་བ་རེད། དུས་ཚོད་གཅིག་ལ་ཡང་ཨ་ནི་དབང་ཕྱུག་གིས་ཡང་འཇིག་རྟེན་བཟོ་དགོས་འདུག་བསམ་པའི་བློ་ཡི་གཡོ་བ་འདི་གཡོ་འོང་དུས་ཙམ་པ་ལ་ཨ་ནི་རྡུལ་ཕྲ་མོ་འདི་གའི་འདི་ཚུར་སྦྱར་བྱས་ཨ་ནི་ཡང་འཇིག་རྟེན་ཁམས་ཆགས་འགྲོ་གི་རེད་ཟེར་ནས། ད་འདི་བྱེ་བྲག་པ་དང་རིག་པ་ཅན་པ་ཚོ་གིས་ད་ལྷ་དབང་ཕྱུག་གི་བློའི་ཀུན་སློང་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་འགྲུབ་ཀྱི་ཡོད་པ་དང་། ད་འདི་འདྲ་ཅིག་བློ་ཡི་གཡོ་བ་ལ་བརྟེན་འགྲུབ་ཀྱི་ཡོད་པ་ཅིག་ད་འདི་འདྲ་ཅིག་གསུངས་ཡོང་གི་རེད། བྱས་ཙང་ཨ་ལས་དང་པོ་རྒྱུ་འདི་ག་རེ་ལབ་ན་ཨ་ནི་འབྱུང་བཞི་ཕྲ་མོ་འདི་གའི་འདི་རེད། འབྱུང་བཞི་ཕྲ་མོ་འདི་གའི་འདི་ག་རེ་ལབ་ན་ད་གིན་གོང་དུ་ཞུས་པ་ནང་བཞིན་རྟག་པའི་རྫས་རེད། རྟག་པ་རེད། འགྱུར་བ་མི་འགྲོ་མཁན། དེ་ཚོ་ག་དུས་ཡིན་ནའི་མི་འཇིག་པ་བྱས་གནས་ཀྱི་རེད་ཟེར་ནས། མི་འཇིག་པ་བྱས་གནས་ཀྱི་རེད། ད་གིན་དེ་གོང་ལ་ཞུས་པ་ནང་བཞིན། འོ་ད་དེ་འདྲ་བྱས་གནས་ཀྱི་རེད་ཟེར། ད་དེ་བྱེ་བྲག་པ་དང་རིག་པ་ཅན་པའི་གི་ད་འདོད་སྟངས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ནང་པའི་གི་གཞུང་ནང་ལོགས་ལ་ཨ་ནི་རྡུལ་ཕྲན་གྱི་སྐོར་ལ་ཡ། ད་མང་ཤོས་གསུང་མཁན་དེ་ཨ་ནི་མངོན་པ་སྡེ་བདུན་དེ་ཆགས་ཀྱི་ཡོད་རེད། དང་པོ་མངོན་པ་སྡེ་བདུན། མངོན་པ་སྡེ་བདུན་དེ་ཨ་ནི་ག་ཟེར་བ་དགྲ་བཅོམ་པ་500་གི་ཚུལ་བདུན་ནས་ཨ་ནི་མར་གསུངས་བཞག་རྒྱུ་གི་ད་བསྟན་བཅོས་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ད་བྱེ་བྲག་སྨྲ་བ་དེ་ཚོ་གིས་ད་སངས་རྒྱས་ཀྱི་བཀའ་ནང་བཞིན་ཅིག་ཁས་ལེན་ཏེ་སངས་རྒྱས་ཀྱི་བཀའ་རང་ལ་ཁས་ལེན་ཏེ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མངོན་པ་སྡེ་བདུན་ཟེར་ཏེ། ད་མངོན་པ་སྡེ་བདུན་གྱི་ནང་ལོགས་ལ་ཡ་གསུངས་བཞག་རྒྱུ་གི་ད་གནད་འགག་འདི་ག་ཚང་མ་ཚུར་སྡོམ་བརྒྱབ་ནས་མར་གསུང་མཁན་དེ་ག་རེ་ཟེར་ལབ་ན། ད་ཕྱག་དཔེ་འདྲ་བོ་འདི་དཔེ་ཆ་བསྟན་བཅོས་ཡོད་ན་མེད་ན་འདྲ་བོ་འདི་བྱེ་བྲག་བཤད་མཛོད་ཆེན་པོ་ཟེར། ད་འདི་མཛད་པ་པོ་འདི་སློབ་དཔོན་དྷརྨ་ཤྲཱི་ཟེར་དེ། ད་སློབ་དཔོན་ཆོས་ཀྱི་དཔལ་ཟེར། སློབ་དཔོན་དྷརྨ་ཤྲཱི་ཟེར་ན་སློབ་དཔོན་ཆོས་ཀྱི་དཔལ་ཟེར་འདི་གིས་ད་གསུངས་བཞག་རྒྱུ། ཡིན་ནའི་བྱེ་བྲག་བཤད་མཛོད་ཆེན་པོ་འདི་དུས་རབས་གཉིས་པ་དང་གསུམ་པ་ནང་ལོགས་ལ་བྱུང་བཞག་རྒྱུ་ཅིག་རེད། ཡིན་ནའི་འདི་བོད་སྐད་ནང་ལོགས་ལ་བསྒྱུར་ཡོད་མ་རེད་ཅེས་གསུངས་འདུག་བོད་སྐད་ནང་ལ་བསྒྱུར་ཡོད་མ་རེད། ད་འདི་ཨ་ནི་རྒྱ་ཡིག་ནང་ཡོད་རེད་ཟེར་གི་འདུག་ད་ཕྱིས་སུ་ད་ད་ལྟ་དུས་རབས་འདིའི་ནང་ལོགས་ལ་དུས་རབས་ཕལ་ཆེར་ད་19 20་ཟེར་བ་རེད། དུས་རབས་20་པའི་ནང་ལ་ཨ་ནི་ད་འདི་རྒྱ་ཡིག་ནས་ཚུར་ཨ་ནི་བོད་སྐད་ལ་ཚུར་བསྒྱུར་ཡོད་པ་དེ་འདྲ་ཅིག་སྐད་ཆ་ཅིག་གོ་ཡ་ཞིག་འདུག་ད་ཡིན་ནའི་དེ་འདྲ་བསྒྱུར་ཡོད་རེད་ཟེར་ཡ་ཅིག་མ་གཏོགས་ངས་ནི་མཇལ་མ་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་དེ་ད་གང་ལྟར་རྒྱ་ཡིག་ལ་བསྒྱུར་ཡོད་ས་རེད། ད་རྒྱ་ཡིག་ནང་ཡོད་རེད་ཟེར་གསུང་གི་འདུག་འོ་དེ་རེད། ད་དེའི་རྗེས་ལ་ཨ་ནི་བྱེ་བྲག་བཤད་མཛོད་ཆེན་པོ་ད་བོད་སྐད་ནང་ལོགས་ལ་སྔོན་མ་ལོ་ཙཱ་བ་ཚོ་གིས་བསྒྱུར་ཡོད་མ་རེད་དེ། ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་པོ་ནང་ལོགས་ལ་གསུངས་བཞག་རྒྱུ་གི་གནད་འགག་ཚང་མ་ཚུར་བསྡུས་བཞག་རྒྱུ་གི་བསྟན་བཅོས་ཡོད་ན་མེད་ན་དེ་ཨ་ནི་ག་རེ་ལབ་ན། ང་རང་ཚོ་བོད་པ་ཚོ་ནམ་རྒྱུན་སློབ་སྦྱོང་བྱེད་བསྡད་ཡ་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་རྒྱུ་གི་གཞུང་མངོན་པ་མཛོད་ཟེར་མཛོད་ཟེར་དེ་གསུངས། ཅེས་མཛོད་དེ་ད་བྱེ་བྲག་བཤད་མཛོད་ཆེན་པོའི་གི་ད་འགྲེལ་བ་བཟོ་འདྲ་ཅིག་རེད་ལབ་ན་ཡང་འགྲིག་གི་ཡོད་རེད། གང་ལྟར་བྱེ་བྲག་བཤད་མཛོད་ཆེན་པོ་ནང་མར་གསུངས་བཞག་རྒྱུ་གི་གནད་འགག་ཚང་མ་ད་མཛོད་ཀྱི་ནང་ལ་ཚུར་བསྡུས་བཞག་ཡོད་རེད། བྱས་ཙང་ང་རང་ཚོ་བོད་ལ་ཡ་ནི་མངོན་པ་མཛོད་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་མཛོད་སློབ་སྦྱོང་བྱེད་མཁན་གཅིག་གིས་བྱེ་བྲག་བཤད་མཛོད་ཆེན་པོ་སློབ་སྦྱོང་བྱས་པ་ནང་བཞིན་གང་ག་ཤེས་རྒྱུ་ཡོད་བསྡད་པ། བྱེ་བྲག་བཤད་མཛོད་ཆེན་པོའི་ནང་གསུངས་བཞག་རྒྱུ་གི་ད་གནད་འགག་འདི་གའི་ཚང་མ་ཅིག་ བོད་པའི་གི་མཁས་པ་ཚོ་ལ་ད་བཤད་རྒྱུ་བཤད་ཡ་ཡོད་བསྡད་པ། གསུང་ཡ་ཡོད་བསྡད་པ་དེ་འདྲ་ཆགས་པ་རེད། དེ་ཆགས་ཡ་ཡོད་པ་དེའི་རྒྱུ་མཚན་ག་རེ་ལབ་ན། ཁོ་རང་ཚོ་དེ་གའི་བྱེ་བྲག་ཕྱེད་མཛོད་ཆེན་པོ། བཤད་མཛོད་ཆེན་པོ་ཟེར་ཡ་དེ་གཟིགས་མྱོང་ཡོད་པའི་རྒྱུ་མཚན་མ་རེད། བྱེ་བྲག་བཤད་མཛོད་ཆེན་པོ་དེ་གི་ད་ནང་དོན་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། མངོན་པ་མཛོད་ནང་ལ་མར་གསུངས་ཡོད་པ་ཡིན་ཙང་། མཛོད་དེ་ད་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱས་ནང་ལ་ད་གཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་བོད་པའི་གི་ད་ནང་པའི་གི་དགེ་བཤེས་ཟེར་ན་འདྲ་འདུག་ནང་པའི་གི་མཁས་པ། བོད་པའི་ནང་པའི་མཁས་པ་སུ་འདྲ་ཅིག་ཡིན་ནའི་ད་དེའི་སྐོར་ལ་བཤད་རྒྱུ་ཡོད་བསྡད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདིར་བྱས་ཙང་ད་བྱེ་བྲག་བཤད་མཛོད་ཆེན་པོ་ནང་ལོགས་ལ་ཡ་རྡུལ་ཕྲན་གྱི་སྐོར་ལ་མར་གསུངས་བཞག་ཡོད་ཆ་ཚང་ཅིག་མངོན་པ་མཛོད་ནང་ལོགས་ལ་ད་ཆ་ཚང་གསུངས་བཞག་རྒྱུ། ཚུར་གནད་འགག་དེ་གི་ཚུར་བསྡུས་ནས་མར་གསུངས་བཞག་ཡོད་རེད། བྱས་ཙང་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། དེ་འདྲ་ད་ད་གིན་ངས་མངོན་པ་སྡེ་བདུན་ཞེས་ཞུས། ད་ཡང་ཁ་ཤས་ཀྱིས་འདི་ཐོབ་ཡ་གི་ག་ལབ་དགོས་རེད། ག་ལབ་དགོས་རེད། གནས་སྟངས་དེ་འདྲ་ཡོང་མ་སྲིད་པ་མ་རེད། བྱས་ཙང་ད་མངོན་པ་སྡེ་བདུན་དེ་ག་འདྲ་ཞིག་རེད་པས་ལབ་ན། མངོན་པ་སྡེ་བདུན་དེ་དང་པོ་དེ་རེད། ཆོས་ཀྱི་ཕུང་པོ་ཟེར་དེ་གཅིག་རེད། སྡེ་བདུན་ནང་ལ་བདུན་ཡོད་རེད། བདུན་ནང་དང་པོ་དེ་ཆོས་ཀྱི་ཕུང་པོ་ཟེར་དེ། དེ་སུས་བརྩམས་པ་རེད་པས། སུས་ཕྱོགས་བསྡུས་གནང་བ་རེད་ལབ་ན་ཤཱ་རིའི་བུ་གིས་གསུངས་པ་རེད་ད། དག་པའི་བསྟན་བཅོས་ཟེར་དེ་མོའུ་འགལ་གྱི་བུ་གིས་གསུངས་པ་རེད། ཁམས་ཀྱི་ཚོགས་ཟེར་དེ་གང་པོ་ཟེར་དེ་གསུངས་པ། དགྲ་བཅོམ་པ་གང་པོ། དེ་ནས་རྣམ་ཤེས་ཚོགས་ཟེར་དེ་བྲམ་ཟེ་ལྷ་སྐྱེས་ཀྱིས་གསུངས་པ་རེད། དེ་ནས་ཡེ་ཤེས་ལ་འཇུག་ཟེར་དེ་ཀ་ཏྱ་ཡའི་བུ་ཟེར་དེ། དགྲ་བཅོམ་པ་ཀ་ཏྱ་ཡའི་བུས་གསུངས་པ་རེད། འཕགས་པ་ཀ་ཏྱ་ཡའི་བུས། ཨ་ནི་རབ་ཏུ་བྱེད་པ་ཟེར་དེ་སློབ་དཔོན་དབྱིག་བཤེས། ཨ་ནི་འགྲོ་བའི་རྣམ་གྲངས་ཟེར་དེ་དགྲ་བཅོམ་པ་དབྱིག་བཤེས་རེད་ད། ཡང་འདི་ཡང་ཕྲུ་གུ་རེད་ད་ཡང་། འོ་འདི་བྱས། འགྲོ་བའི་རྣམ་གྲངས་ཟེར་དེ་གསོད་པ་བྱེད། གང་ལྟར་འདི་གའི་ཚང་མ་དགྲ་བཅོམ་པ་རྐྱང་རྐྱང་གིས་གསུངས་བཞག་རྒྱུ་རེད་ད། འོ་ད་འདི་བདུན་འདི་ལ་ཨ་ནི་ག་རེ་ཟེར་བ་ལ་མངོན་པ་སྡེ་བདུན་ཟེར་བ་དང་། དོན་དག་རྡོག་རྡོག་འདྲ་ཞུས་ན་མངོན་པ་སྡེ་བདུན་དེ་རེད། བྱས་ཙང་ད་མངོན་པ་སྡེ་བདུན་གྱི་ནང་ལོགས་ལ་གསུངས་བཞག་རྒྱུ་འདི་ཚུར་བསྡུས་བཞག་རྒྱུ་དེ་བྱེ་བྲག་བཤད་མཛོད་ཆེན་པོ། ད་འདི་གསུང་མཁན་དེ་སློབ་དཔོན་དྷརྨ་ཤྲཱི་བྱས། དེའི་ནང་ལ་ཡོད་བཞག་རྒྱུ་དེ་གནད་འགག་འདི་གའི་ཆ་ཚང་དེ་མངོན་པ་མཛོད་ནང་ལ་གསུངས་བཞག་ཡོད་རེད། ད་མཛོད་འདི་ལ་གནས་བརྒྱད་ཡོད་རེད། མཛོད་གནས་བརྒྱད་ཟེར་ནས་ལེའུ་བརྒྱད་ཡོད་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་བྱས། ད་མཛོད་ཀྱི་ནང་ལོགས་ལ་ཨ་ནི་རྡུལ་ཕྲ་རབ་ཀྱི་སྐོར་ལ་ཡ་གསུངས་དུས། རྡུལ་ཕྲ་རབ་དེ་ལ་ནང་གསེས་དབྱེ་བ་གཉིས་ཕྱེ་རེད། ད་དབྱེ་བ་ག་རེ་ཡོད་ལབ་ན། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་ཟེར་ནས་གཉིས་གསུངས་ཡོད་རེད་ད། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་ཟེར་ནས་གཉིས་གསུངས་ཡོད་རེད། དང་པོ་རྫས་རྡུལ་ཕྲ་རབ་ཟེར་ན་ག་རེ་ཟེར་ལབ་པ་ཡིན་ན། རྫས་རྡུལ་ཕྲ་རབ་དེ་འདི་རེད་ད། ས། ཆུ། ས་ཡི་རྡུལ། ཆུ་ཡི་རྡུལ། མེ་ཡི་རྡུལ། རླུང་གི་རྡུལ་ཟེར་ནས་འབྱུང་བ་བཞི་ཡི་རྡུལ། འདི་རྡུལ་བཞི་ཀ། འབྱུང་བ་བཞི་ཡི་རྡུལ་བཞི་ཀ་ག་རེ་ཆ་མེད་རེད་ལབ་ཀྱི་ཡོད་ད། ཆ་ཕྱེ་ཡ་མེད་རྒྱུ། ད་རྡུལ་ཕྲན་ཕྲ་ཤོས་གྲས་བརྩི་གི་ཡོད་ད། ད་ག་ནང་བཞིན་རྡུལ་བཞི། འབྱུང་བ་བཞི་ཡི་རྡུལ་བཞི་དེའི་སྒང་ལ་འབྱུང་འགྱུར་བཞི་གི་རྡུལ་བརྩི་ཡོད། འདི་ལ་གཟུགས་ཀྱི་རྡུལ། དྲི་ཡི་རྡུལ། རོ་ཡི་རྡུལ། རེག་བྱའི་རྡུལ་ཞེས་བརྩི་ཡོད། ད་འདི་ལ་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་ན་གསུངས་ར། སྒྲ་བརྩི་དགོས་མ་རེད། བྱས་ཙང་ད་འདི་གའི་དེ་ཚང་མ་ཡང་ཆ་མེད་ནང་ལ་བརྩི་ཡོང་བ་རེད་ད། བྱས་ཙང་ད་རྡུལ་འདི་བརྒྱད་དེ་ཚུར་བསྡུས་བཞག་རྒྱུ། འབྱུང་བ་བཞི་ཡི་རྡུལ་དང་འབྱུང་འགྱུར་བཞི་ཡི་རྡུལ་ཚུར་བསྡུས་བཞག་རྒྱུ་དེ་ལ་མིང་ག་བཏགས་པ་ལ་རྡུལ་རྫས་བརྒྱད་འདུས་ཟེར། ང་རང་ཚོ་གཟུགས་པོ་དེ་རྡུལ་རྫས་བརྒྱད་འདུས་ཚུར་བསྡུས་ནས་གྲུབ་བཞག་རྒྱུ་ཡིན་ཅེས་གསུང་གི་ཡོད་རེད། འོ་ད་འདི་འདྲ་ཅིག་ལ་རྫས་རྡུལ་ཕྲ་རབ་ཟེར་ལབ་པ་རེད་ད། རྫས་རྡུལ་ཕྲ་རབ་ལ་རྡུལ་རྫས་ཁ་སང་རྡུལ་དེ་ཚོ་རིགས་ལས་འབྱུང་བ་བཞི་ཡི་རྡུལ་དང་འབྱུང་འགྱུར་བཞི་ཡི་རྡུལ་རེ་རེ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་ལབ་ན། རྫས་རྡུལ་ཕྲ་རབ། རྫས་རྡུལ་ཕྲ་རབ་ཟེར་ན་འདི་རེད། ད་བསགས་རྡུལ་ཕྲ་རབ་ལབ་ན་རྡུལ་རྫས་བརྒྱད། དེ་ཚོ་བརྒྱད་ཚུར་བསྡུས་བཞག་རྒྱུ་གི་ཨ་ནི་རྡུལ་ཕྲན་གཅིག་ཆགས་ཀྱི་ཡོད་རེད། ཚུར་བསྡུས་བཞག་རྒྱུ་གི་རྡུལ་ཕྲན་གཅིག་ཅིག་ལ་ཨ་ནི་བསགས་རྡུལ་ཕྲ་རབ་གཅིག་ཟེར་བརྩི་བ་དང་། རྡུལ་རྫས་བརྒྱད་བསྡུས་པའི་ཆུང་མཐའི་རྡུལ་གཅིག་ལ། རྡུལ་རྫས་བརྒྱད་ཚུར་བསྡུས་བཞག་རྒྱུ་གི་རྡུལ་རྐང་གཅིག་དེ་ལ་ཨ་ནི་ག་ཟེར་བ་ལབ་ན། ཨ་ནི་བསགས་རྡུལ་ཕྲ་རབ་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་ས་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་རྡུལ་ཕྲ་རབ་ལ་ཨ་ནི་བཟོ་ལྟ་ག་འདྲ་ཅིག་ཡོད་རེད། དབྱིབས་ག་འདྲ་ཅིག་ཡོད་རེད། ད་འདི་དངོས་གནས་ཡ་མཚན་པོ་རེད་བ། དེ་རིང་སང་ཉིན་ཚན་རིག་པ་ཚོ་གིས་རྡུལ་ཕྲན་གྱི་ད་བཟོ་ལྟ་དེ་ཚོ་རི་མོ་ཡང་བྲིས་དགོས་ལབ་སྟོན་དགོས་རེད་བ། སྐབས་དེ་དུས་ནང་པའི་གཞུང་གི་ནང་ལོགས་ལ་ཡང་དེ་འདྲ་གསུངས་འདུག་བྱས་ཙང་ད་ནང་པའི་གི་གཞུང་སློབ་དཔོན་ཕྱོགས་གླང་གིས་མར་གསུངས་བཞག་རྒྱུ་གི། སློབ་དཔོན་ཕྱོགས་གླང་གིས་གསུངས་བཞག་རྒྱུ་གི་ཨ་ནི་དམིགས་བརྟག་རང་འགྲེལ། དམིགས་བརྟག་ཟེར་ཡ་དེ་གི་འགྲེལ་བ། ཁོ་རང་རང་གིས་མཛད་བཞག་རྒྱུ་རང་འགྲེལ། ཨ་ནི་ཁྱེད་རང་ཚོ་གཟིགས་ཀྱི་ཡིན་ན་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ལ་ཤོག་གྲངས་86ནང་དུ། ཨ་ནི་རྡུལ་ཕྲ་རབ་རྣམས་ནི་རྫས་གཞན་ཡིན་དུ་ཟིན་ཀྱང་སྡོང་བུ་ལ་ནི་དབྱེ་བ་མེད་དོ་ཟེར་ནས། ཁོ་རང་ཚོ་གི་བཟོ་ལྟ་འདི་སྡོང་བུ་ཡིན་ཟེར་ནས། རྡུལ་ཕྲན་འདི་གའི་འདི་བཟོ་ལྟ་འདི་ཨ་ནི་ག་རེ་སྡོང་བུ་ཡིན་ཟེར། ད་སྡོང་བུ་ཡིན་ཟེར་ན་རིལ་རིལ་ཡིན་ཟེར་བ་རེད་བ། སྤྱིར་བཏང་ནི་སྒོར་ལ་ཡང་སྡོང་བུ་ཟེར་ཆོག་གི་རེད། རིལ་རིལ་ལ་ཡང་སྡོང་བུ་ཟེར་བ་རེད་བ། ད་རྡུལ་ཕྲ་རབ་འདི་གའི་ཚང་མ་རིལ་རིལ་ཡིན་ཟེར་ནས། སྐབས་དེ་དུས་ནས་ད་རྡུལ་ཕྲ་རབ་ཀྱི་དབྱིབས་དེ་གས་ནི་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། ད་སློབ་དཔོན་འཕགས་པ་ལྷ་དང་ཟླ་བ་གྲགས་པ། ད་སློབ་དཔོན་འཕགས་པ་ལྷ་ཟེར་དེ་སློབ་དཔོན་ཨཱརྱ་དེ་བ་དང་། སློབ་དཔོན་ཟླ་བ་གྲགས་པ་དང་ཁོང་ཚོས་ཀྱིས་ད་ཐེག་ཆེན་གྱི་ལུགས་གཞི་བཟུང་བྱས་ནས་གསུང་གི་ཡོད་རེད་བ། ཐེག་པ་ཆེན་པོའི་ལུགས་གཞི་བཟུང་བྱས་ནས་གསུང་ཡོང་དུས་ཙམ་པ་ལ་མངོན་པ་མཛོད་དེ་ད་གཙོ་བོ་དེ་ཐེག་དམན་གྱི་ལུགས་ད་གཞི་བཟུང་འདྲ་བོ་ཞིག་འགྲོ་གི་ཡོད། ངེས་དོན་སྡེ་པའི་ལུགས་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། ད་སློབ་དཔོན་འཕགས་པ་ལྷ་དང་ཟླ་བ་གྲགས་པ་ལ་སོགས་པ་འདི་གའི་ཁོ་རང་ཚོ་གི་གསུང་སྟངས་འདི་དང་། མཛོད་ཀྱི་ནང་གསུང་སྟངས་འདི་ཏོག་ཙམ་མ་འདྲ་བ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མཛོད་ཀྱི་ཁོ་ཚོས་ག་རེ་གསུང་གི་ཡོད་ལབ་ན། ཨ་ནི་རྡུལ་ག་རེ་ཟེར་བ་རེད། ཁོ་ཚོས་གི་ག་རེ་གསུང་གི་ཡོད་ལབ་ན་རྡུལ་ཕྲ་རབ་འདི་གའི་འདི་ག་རེ་ཟེར་ན་ཐོགས་བཅས་རེད་ཟེར་ད། ཐོགས་བཅས་རེད་ཟེར། རྡུལ་ཕྲ་རབ་གཅིག་གི་ས་ཆ་འདིའི་སྒང་ལ་རྡུལ་ཕྲན་གཞན་དག་ཅིག་བསྡད་ཐུབ་མ་རེད། ག་རེ་ལབ་ན་ཁོ་གཟུགས་ཅན་ཡིན་ཙང་གཟུགས་ཅན་གཞན་དག་ཅིག་ཁོའི་འདི་ན་འཛུལ་ཐུབ་མ་རེད་བ། བྱས་ཙང་འདི་འཛུལ་ཐུབ་པ་ཡིན་ན་ཨ་ནི་ཡ་བསགས་ཡ་ཡོད་མ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འདི་བཤད་ཀྱི་ཡོད་པ་ཡིན་ཙང་ཁ་ཚ་ལ་ཐོགས་བཅས་རེད་ཟེར་སྐད་ཆ་དེ་བཤད་འོང་། ད་འདི་བྱས་ཙང་རྡུལ་ཕྲ་རབ་ཀྱི་གོ་ས་ཟེར་ན་ཟེར་ཁོའི་ས་ཆ་དབྱིན་ཇིའི་ཚིག་ལ་བཤད་ན་ཝོ་ལིམ་ལབ་ར། ཁོའི་ཝོ་ལིམ་འདི་ལ་གཞན་དག་ཅིག་འདི་ནང་ལ་ཡ་ས་ཆ་ཟིན་ཐུབ་ཡ་འདྲ་བོ་འདི་ནི་ག་ཡོང་མ་རེད། ཁོ་གཟུགས་ཅན་ཅིག་རེད། བྱས་ཙང་ད་འདི་ཐེག་ཆེན་པའི་བཤད་སྟངས་ཐོགས་བཅས་ཤིག་ད་ནང་བཞིན་རྡུལ་ཕྲ་རབ་འདི་གའི་འདི་ཨ་ནི་མི་རྟག་པ་རེད། འགྱུར་བ་འགྲོ་གི་ཡོད་རེད་ཟེར་འདི་གསུངས་བསྡད་ཀྱི་འདུག་ད་ག་ནང་བཞིན་རྡུལ་ཕྲ་རབ་འདི་གའི་འདི་ཆ་ཅིག་ཕྱེ་ན་ད་ཕྱེ་ཡ་ཡོད་མ་རེད་ཟེར་བ། ད་རྡུལ་ཕྲན་ད་ལྟ་ཚན་རིག་པ་འདི་ཚོ་ཡིན་ནའི་རྡུལ་ཕྲན་ཅིག་ཁོང་ཚོ་གི་སྔོན་མ་ཨེ་ཊམ་ཟེར་བ། ད་འདིའི་རྗེས་ལ་མར་ཅིག་པྲོ་ཊོན་དང་ནིའུ་ཊོན་དང་ཨི་ལེག་ཊོན་ཟེར་སླེབས་འདུག་ད་ད་དུང་མར་འགྲོ་དུས་ཀོག་ཟེར་སླེབས། ཀོག་འདི་ལ་ཡ་62ཟེར་ད་ཁོང་ཚོ་གི་ད་ལྟ་རག་བསྡད་ཀྱི་ཡོད་རེད་བ། ད་ད་དུང་ཡིན་ན་ཡང་ཁོང་ཚོ་གི་འདི་ཆུང་ཤོས་རེད། ད་འདི་ནས་མར་ཆ་ཕྱེ་ཡ་ཡོད་མ་རེད་པས་ཟེར་ལབ་ན། ད་ཁོང་ཚོས་ཀྱི་དྲི་བ་དེ་ལན་ག་རེ་རྒྱག་པ་རེད་ཟེར་ན། ད་ལྟ་ང་རང་ཚོ་ལ་ཡ་ལག་ཆ་ཟེར་བ་རེད། ཁོ་རང་ཚོའི་ཚན་རིག་པའི་ལག་ཆ་ཟེར་བ་རེད། འཕྲུལ་ཆས་དེ་ཨ་ནི་ལ་ནུས་པ་དེ་ལ་དཔག་པའི་ད་འདི་ག་ཅིག་ང་ཚོས་ཆ་ཕྱེ་ཐུབ་རེད། མ་འོངས་པ་ཡིན་ན་གལ་སྲིད་འཕྲུལ་ཆས་ཡར་རྒྱས་འགྲོ་བ་ན་འདི་ལས་ལྷག་པ་ཡང་མ་འོངས་པ་ལ་ཆ་ཕྱེ་རྒྱུ་ཡོད་བསྡད་པ་འདི་འདྲའི་གནས་སྟངས་ཡོང་གི་རེད་ཟེར་ནས་ཚན་རིག་པ་ཚོ་གིས་ནམ་རྒྱུན་གསུངས་བསྡད་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ནང་པའི་གི་སྐབས་དེ་དུས་ནས་ནི་ཅིག་ཆ་ཕྱེ་རྒྱུ་ཡོད་པ། ཆ་མེད་ག་ཚོད་ཆ་མེད་ཟེར་ཡ་དེ་ཡོད་མ་རེད། ག་དུས་ཡིན་ན་ཆ་ཕྱེ་ན་ཆ་ཕྱེ་རྒྱུ་ཡོད་རེད་ཟེར་ནས་སྐབས་དེ་དུས་ནས་གསུངས་བསྡད་པ་འདྲ་བོ་ཅིག་རེད་དོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་གི་རྡུལ་ཕྲན་གྱི་སྐོར་ལ་ཡ་སྤྱི་བཤད་བཟོ་འདྲ་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་ག་ཡིན། ད་ཁྱེད་རང་ཚོ་གལ་སྲིད་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ངའི་གློག་འཕྲིན་སྒང་ལ་འབྲེལ་བ་གནང་ན་འགྲིག་རེད། ངའི་གློག་འཕྲིན་ཟེར་བ་དང་ཨི་མེལ་དེ་ཁ་བྱང་དེ་དེ་རེད་ཞུ་ཡ་ཡིན། དེའི་སྒང་ལ་འབྲེལ་བ་གནང་རོགས། གལ་སྲིད་ཁྱེད་རང་ཚོ་ཝ་ཊི་སེབ་སྒང་ལ་འབྲེལ་བ་གནང་གི་ཡིན་ན་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དེ་དེ་ཡིན་ཞུ་ཡ་ཡིན། ཁ་ཤས་ཡང་ཅིག་ཚོགས་པ་ནང་ལ་སྐད་ཆ་བཤད་ཡ་ལ་ཡང་འཚེར་སྣང་ཡོང་དུས་ཀྱི་དེ་རེད་འདུག་ཁྱེད་རང་ཚོ་སྒེར་ཐོག་འབྲེལ་བ་གནང་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ཚོ་ངའི་དེ་ཡུ་ཊུབ་དེ་གཟིགས་ཀྱི་ཡོད་པ་ཡིན་ན་ད་ནི་ཡང་ཅིག་སོ་སོའི་གི་ཡག་པོ་འདྲ་ཞིག་མཐོང་སོང་ན་ད་དེ་ཐུགས་ཕན་གསོས་ས་རེད། མི་མང་པོ་ལ་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་ན་གང་མང་མང་ལ་བརྒྱུད་སྐུལ་གནང་རོགས་གནང་ཞེས་ངས་རེ་བ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་ཟེར་ཏེ་མནན་རོགས་གྱིས། ཡུ་ཊུབ་ཀྱི་འོག་དེ་ལྟ་ཚར་བའི་རྗེས་ལ་དེ་ཟུར་དེ་ལ་དབྱིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། སབ་སི་ཀ་རའིབ་ཟེར་དེ་ལ་མནན་རོགས་གྱིས། དེ་མནན་ཚར་བའི་རྗེས་ལ་དེའི་འཁྲིས་དེ་ལ་དྲིལ་བུ་ཅིག་ཡོད་རེད། དེ་ལ་མནན་རོགས་གྱིས། དེའི་རྗེས་ལ་དབྱིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། ཨོལ་ཟེར། འོ་འདིའི་སྒང་ལ་མནན་པ་ཡིན་ན་ཨ་ནི་རྗེས་མ་ཨ་ནི་ཁྱེད་རང་ཚོ་ངས་དེ་ནས་མར་ད་སློབ་ཁྲིད་བྱེད་བཞག་རྒྱུ་གི་ད་བརྙན་ཟེར་བ་རེད། ག་ཚོད་བཟོས་ཡོད་ན་བརྙན་ཟེར་བ་རེད། ད་བི་ཌི་ཡོ་ཟེར་བ་རེད། འདི་ཡུ་ཊུབ་ནང་ག་ཚོད་བླུགས་ཡོད་པ་ནས་དེ་གའི་ཚང་མ་ཁྱེད་རང་ཚོ་ཁ་པར་ནང་དང་སོ་སོའི་གློག་ཀླད་ནང་ལ་ལས་སླ་པོ་བྱས་ནས་སླེབས་ཐུབ་རེད། ལྟ་ཡ་ཡོད་པ་འདི་འདྲ་ཆགས་འགྲོ་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཞུ་ཡ་ཡིན། ཨ་ནི་གཞན་དག་གི་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ངས་དུས་རྒྱུན་དུ་ནས་ངས་ཞུ་སྡོད་ཀྱི་ཡོད། ཁྱེད་རང་ཚོ་ལ་ཨ་ནི་དྲི་བ་དོགས་པ་ག་རེ་ཡོད་ནས་ཨ་ནི་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཅིག་སོ་སོས་ག་རེ་ཤེས་པ་དེ་གི་དེ། ཡིན་གཅིག་མིན་གཅིག་ཟིན་བྲིས་རྒྱག་ཡ། འོ་ད་འདི་འདྲ་གནང་རོགས་གྱིས་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་བོད་པའི་གི་སློབ་ཕྲུག་ཡིན་ན་འདྲ་འདུག་དགོན་སྡེ་ཁག་ལ་བཞུགས་མཁན་ཡིན་ན་འདྲ་འདུག་གང་ག་ལོ་བྲིས་ཡ་དེ་དཔེ་སྐྱོ་པོ་འདུག་སྐྱོ་པོ་ཞེ་པོ་ཡོད། ད་དགོན་སྡེ་ཁག་ལ་དམིགས་བསལ་གྱི་སྐྱོ་པོ་ཆགས་སྟངས་འདྲ་བོ་ཅིག་དགོན་པ་ལ་ཤུགས་འདྲ་བོ་གཙོ་བོ་དེ་རྩོད་པ་རྩོད་ཡ་དང་བློ་འཛིན་བྱེད་ཡ་དང་ད་དེ་འདྲའི་ཕྱག་དཔེ་གཟིགས་ཡ་དང་དེ་འདྲའི་གི་དེ་སྒང་ལ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་པ་ཡིན་ཙང་བྲིས་ཡ་དེ་ཞེ་པོ་ཉུང་ཉུང་ཡོད། བྱས་ན་ང་རང་ཚོའི་དགོན་སྡེ་ཁག་ལ་བཞུགས་མཁན་མང་པོ་ཅིག་ལ་རིག་གནས་དེ་སྐྱོ་སང་སང་འདྲ་བོ་ཅིག་ཡོད་རེད་ད། དེ་ཡོང་ཡ་དེ་ག་རེ་ཟེར་ན་བྲིས་ཡ་གི་རྩལ་དེ་དང་པོ་ཡོད་མ་རེད་བ། འོ་འདི་འདྲ་ཡིན་ཙང་ངེས་པར་དུ་བྲིས་ཡ་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྲིས་པ་ཡིན་ན་དག་ཆ་ཡག་པོ་ཆགས་ཀྱི་རེད། བྲིས་པའི་སྒང་ལ་དོན་དག་འདི་གའི་དེ་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་ཙང་དྲན་པ་དེ་བརྟན་པོ་ཆགས་ཀྱི་འདུག་ཡག་པོ་ཞིག་ཡོང་བསྡད་ཡ་དེ་འདྲས་ཆགས་ཀྱི་འདུག་བྱས་ཙང་བྲིས་ཡ་ལ་ཨ་ནི་ག་དུས་ཡིན་ན་ཡང་ཁ་ལོ་སྣང་ཆུང་བཟོ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད་གནང་ཞེས་ཞུ་ཡ་ཡིན། འདི་འདྲ་འདྲ་བོ་ཅིག་ཨ་ནི། ད་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་སློབ་སྦྱོང་བྱེད་མཁན་ཅིག་ཡིན་ཕྱིན་ཆད་སློབ་ཕྲུག་ཡིན་ཕྱིན་ཆད་ལ་སྣོད་ཀྱི་སྐྱོན་གསུམ་སྤང་དགོས་པ་རེད། དེའི་ནང་ནས་གལ་ཆེ་ཤོས་འདི་སྣོད་ཞབས་རྡོལ་བ་ཟེར་ཏེ། སློབ་སྦྱོང་བྱེད་ཕྱིན་ཁ་སང་བསླབ་རྒྱུ་དེ་རིང་བརྗེད། དེ་རིང་བསླབ་རྒྱུ་སང་ཉིན་བརྗེད་ཟེར་ན་ནི་ཡང་ཟ་ཡས་གང་ཡོད་མ་རེད་བ། བྱས་ཙང་སྣོད་ཞབས་རྡོལ་བ་ལབ་ཡ་དེ་སྣོད་ཅིག་འོག་དེ་ལ་ཨི་ཁུང་ཕུད་བསྡད་ཡོད་ན་དེ་ནང་ཆུ་བླུགས་ཡོད་ན་གང་ག་མར་ཐོན་འགྲོ་ལ་དེའི་བཟོ་འདྲ་བྱས་མ་གནང་བ་བྱས། ག་རེ་སློབ་སྦྱོང་ཤེས་པ་དེ་ཡིན་གཅིག་མིན་གཅིག་དྲན་པ་ནང་ལ་ཉར་ཡ་གི་ཉར་ཐབས་གནང་རོགས་གནང་ཞུ་ཡ། ད་ང་རང་ཚོ་དགོན་པ་འདྲ་བོ་ཅིག་ན་ཤར་སྒོམ་ཟེར་དེ་འདྲ་བྱས་ཡ་རོགས། དགེ་རྒན་ག་རེ་སློབ་ཁྲིད་གནང་བ་དེ་སྒོམ་རྒྱག་ཅིག་ཤར་སྒོམ་བྱས་པ་ཡིན་ན་ཡང་ཁོ་དྲན་པ་ནང་ལ་བརྟན་པོ་ཞུགས་བསྡད་དེ། བསྡད་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་འདི་གའི་དེ་ཁྱེད་རང་ཚོའི་ཐུགས་ལ་བཞག་བྱས་ཨ་ནི་ག་ཟེར་བ་རེད། ག་རེ་ཤེས་པ་དེ་གའི་དེ་བརྗེད་མ་བཅུག་པ་བྱས་སེམས་ནང་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།